ཨ་མེ་རི་ཁའི་གཞུང་གིས་གཟའ་མིག་དམར་གྱི་ཉིན་སྤེལ་བའི་སྙན་ཞུ་ཞིག་གི་ནང་དུ། ཕྱི་ལོ་2007གྱི་ནང་སྡོད་སའི་ཁང་ཁྱིམ་མེད་པའི་མི་གྲངས་ནི་ཇེ་ཉུང་དུ་ཕྱིན་ཡོད་ཟེར། ཨ་རིའི་ཁང་ཁྱིམ་དང་གྲོང་ཁྱེར་འཛུགས་སྐྲུན་ལས་ཁང་གིས་ཁང་ཁྱིམ་མེད་པའི་མི་འབོར་ལ་ཞིབ་འཇུག་བྱས་པའི་སྙན་ཞུ་དེ་འགྲེམས་སྤེལ་བྱས་པ་རེད། སི་ཏི་ཝི་ཐོ་མ་སི་ནི་ཁྱིམ་ཚང་མེད་ལ་ལས་ཀ་མེད་པ་དང་སྡོད་སའི་ཁང་ཁྱིམ་ཀྱང་མེད་པ་ཞིག་ཡིན། This bench is the bench that I happen. ང་རང་འདིར་སླེབས་དུས། རྐུབ་བཀྱག་འདིའི་སྟེང་དུ་མི་གཅིག་ཀྱང་ཉལ་མཁན་མེད་པར་སྟོང་པ་རེད། དེ་ནས་ངས་རང་གི་ཅ་ལག་ཚང་མ་རྐུབ་བཀྱག་འདིའི་འོག་ཏུ་བཞག་སྟེ། དེའི་སྟེང་མར་ཉལ་བ་ཡིན། དེ་ནི་འདས་པའི་ལོ་གཅིག་ཙམ་རིང་ངའི་ཁྱིམ་ལྟ་བུར་གྱུར་སོང་། མི་འདི་ནི་ཨ་རིའི་རྒྱལ་སའི་གྲོང་ཁྱེར་དཀྱིལ་དུ་འདས་པའི་ལོ་ལྔ་གི་རིང་འཁྱམས་ནས་བསྡད་པ་རེད། ཨ་རིའི་གཞུང་གིས་ཐོ་མ་སི་ནི་སྡོད་ཁང་མེད་པའི་མི་ཁྲི་ཕྲག་མང་པོའི་གྲས་ཀྱི་གཅིག་ཏུ་བརྩི་གི་ཡོད། ན་ནིང་གི་དགུན་ཁའི་ནམ་ཟླ་གྲང་མོ་ཡིན་པའི་དགོང་མོ་ཞིག་ལ། གཞུང་ཁང་དུ་ཞག་སྡོད་དུ་ཡོང་མཁན་གྱི་ཁ་གྲངས་ནི་670,000དུ་སླེབས་ཡོད་ཟེར། ཉམས་ཞིབ་གནང་མཁན་རྣམས་ཀྱིས་ཁ་གྲངས་དེ་ནི་དམའ་རྩིས་བྱས་པ་དང་འདྲ་ཞིང་། ཨ་རིའི་ནང་དུ་མི་ས་ཡ་2ནས་3ནི་སྡོད་ཁང་མེད་པའི་མི་ཡིན་སྲིད་ཀྱི་རེད་ཟེར། ཨ་རིའི་ཁང་ཁྱིམ་དང་གྲོང་ཁྱེར་འཛུགས་སྐྲུན་ལས་ཁང་གིས་འགྲེམས་སྤེལ་བྱས་པའི་ཕྱི་ལོ་2007གྱི་སྡོད་ཁྱིམ་མེད་པར་ཉམས་ཞིབ་བྱས་པའི་ལོ་འཁོར་སྙན་ཞུའི་ནང་དུ། སྡོད་ཁྱིམ་མེད་པའི་མི་གྲངས་ནི་བརྒྱ་ཆའི་15མར་ཆག་ཡོད་ཟེར། ཇེའོ་ཁ་ཌོ་རི་ནི་ཉམས་ཞིབ་པ་ཞིག་ཡིན། 1.6 million people. མི་ས་ཡ་1.6སྡོད་ཁྱིམ་མེད་པ་དེ་འདྲ་ཡིན་པ་རེད། ད་དུས་ཚོད་ཀྱི་སྐབས་གཅིག་ནང་ལ་ཁོ་ཚོ་ལ་བསྡད་ས་གཅིག་བྱུང་ཡོད་པ་རེད། ཉམས་ཞིབ་པ་འདི་ཡིས་སྡོད་ཁྱིམ་མེད་པའི་མི་མང་པོ་ཞིག་ནི་ཁྱིམ་མི་གང་ཡང་མེད་པར་རང་གཅིག་པུ་འཚོ་སྡོད་བྱེད་ཀྱི་ཡོད་ལ། མང་ཤོས་ནི་ལོ་50ནང་དུ་ཡོད་པའི་གྲངས་ཉུང་མི་རིགས་ཡིན་ཞིང་། གཙོ་བོར་གྲོང་ཁྱེར་དག་ཏུ་འཚོ་སྡོད་བྱེད་ཀྱི་ཡོད་ཟེར། སྙན་ཞུ་དེ་གི་ནང་དུ་ད་རུང་སྡོད་ཁྱིམ་མེད་པའི་མི་ལྔ་གི་ནང་ནས་གཅིག་ནི་བཙོན་ཁང་དུ་བསྡད་མྱོང་མཁན་ཡིན་པ་དང་། བརྒྱ་ཆའི་13ནི་དམག་ཞབས་ཟུར་པ་རེད་ཟེར། ཉམས་ཞིབ་པ་དང་སྙན་ཞུ་དེ་འབྲི་མཁན་གཞན་ཞིག་ནི་ཌེ་ནི་སི་ཁོ་ཧན་ཡིན། Of the homeless population. སྡོད་ཁྱིམ་མེད་པའི་མིའི་གྲངས་འབོར་བརྒྱ་ཆ་28སེམས་ཁམས་མི་ཐང་བའི་ན་ཚ་ཡོད་པ་དང་། བརྒྱ་ཆ་38ཙམ་ཉལ་ཐག་ལ་སོགས་པ་འཐེན་མཁན་རེད། སི་ཏི་ཝི་ཐོ་མ་སི་ནི་དེ་ལས་གཅིག་ཡིན། ཁོང་གིས་བརྗོད་དོན་ལྟར་ན། ཁོ་རང་ལོ་ཆུང་ཡིན་པའི་སྐབས་སུ་ཉལ་ཐ་ལ་གོམས་པ་རེད་ཟེར། I became homeless basically. ང་ཉལ་ཐག་འཐེན་པ་ལ་བརྟེན་ནས་སྡོད་ཁྱིམ་མེད་མཁན་ཞིག་ཏུ་གྱུར་བ་རེད། ང་རང་འདས་པའི་ལོ་ངོ་40རིང་མ་རི་ཝ་ན་དང་ཁོ་ཀེན། ཆང་མེད་ན་བསྡད་མི་ཐུབ་མཁན་ཞིག་ཏུ་གྱུར་སོང་། ཨ་རིའི་སྡོད་ཁྱིམ་དང་གྲོང་ཁྱེར་འཛུགས་སྐྲུན་ལས་ཁང་གིས་སྡོད་ཁྱིམ་མེད་པའི་མི་གྲངས་མར་ཆག་པ་ནི་སྲིད་གཞུང་གིས་སྐྱོབ་གསོ་དང་ཁང་པ་བཀོད་སྒྲིག་བྱས་པའི་ལས་འཆར་གྱི་གྲུབ་འབྲས་རེད་ཅེས་སྡོམ་ཚིག་བཀོད་ཡོད། སྙན་ཞུ་འདི་འབྲི་མཁན་གྱི་ཉམས་ཞིབ་གནང་མཁན་རྣམས་ཀྱིས་ཕྱི་ལོ་2007གྱི་ཟླ་བ་9པའི་ནང་བར་ཉམས་ཞིབ་བྱས་པའི་ཁ་གྲངས་དག་བཀོལ་སྤྱོད་བྱས་ཡོད་ལ། དེའི་རྗེས་སུ་ཨ་རིའི་ཁང་ཁྱིམ་གྱི་ཚོང་ར་སྡུག་ཏུ་ཕྱིན་ནས་མི་མང་པོ་ཞིག་སྡོད་སའི་ཁང་ཁྱིམ་མེད་པར་གྱུར་ཡོད།